རྒྱས་ཚང་མ་བཀྲ་ཤིས་བདེ་ལེགས། དེ་རིང་འདི་རིམས་ནད་ཞི་བའི་གི་སྨོན་ལམ་ཉིན་དྲུག་པ་རེད། དེ་རིང་ང་ཚོའི་གི་གསུང་ཡག་དེ་མཁས་གྲུབ་ཀརྨ་ཆགས་མེད་ཀྱིས་མཛད་པའི་བདེ་སྨོན་དེ་མཉམ་དུ་གསུང་ཡག་ཡིན། སྤྱིར་བཏང་གི་བོད་ལ་ཡང་ཅིག་བདེ་སྨོན་རྒྱས་བསྡུས་མི་འདྲ་བ་མང་པོ་ཞིག་ཡོད་རེད། དེ་ཡིན་པ་ཡིན་ནའང་དམངས་ཁྲོད་དུ་ཁྱབ་རྒྱ་ཆེ་ཤོས་དེ་ཆགས་མེད་བདེ་སྨོན་དེ་ཆགས་བསྡད་ཡོད་རེད་བསམ་དྲན་གྱི་འདུག་སྤྱིར་བཏང་ཐེག་པ་ཆེན་པོའི་བཞེད་ཚུལ་ལ་ཡང་འཇིག་རྟེན་གྱི་ཁམས་ལ་ཡང་དག་མ་དག་གཉིས་ཡོད་པ་གསུངས་ཡོད་པ་ཡིན་པ་རེད། ད་དག་མ་དག་ཟེར་ཡག་དེ་གཙོ་བོ་ཅིག་ཕྱི་དངོས་པོ་གཙང་མ་གཙང་དང་ཅིག་མཛེས་མ་མཛེས་གཅིག་པོ་ལ་གོ་ཡག་མ་ཡིན་པ། ཞིང་ཁམས་དེ་གྲུབ་ཡག་གི་རྒྱུ་རྐྱེན་ཕྲ་མོའམ་ཡང་ན་ནང་སེམས་ཀྱི་ནུས་པ་དང་འབྲེལ་བའི་ཐོག་ནས་འགྲེལ་བཤད་རྒྱག་དགོས་ཡག་ཆགས་ཀྱི་འདུག་བསམ་དྲན་གྱི་འདུག་དེ་ཡང་མ་དག་པའི་ཞིང་ཟེར་ཡོང་དུས་ཙང་ནས་ཅིག་སེམས་ཅན་སྤྱི་མཐུན་གྱི་ལས་སྣང་ལ་བརྟེན་ནས་གྲུབ་པ་ཞིག་དང་། དག་པའི་ཞིང་ཟེར་ཡག་དེ་ནི་སངས་རྒྱས་ཀྱི་སྨོན་ལམ་ལ་བརྟེན་ནས་གྲུབ་པ་ཞིག་དེ་འདྲ་ཅིག་ལ་གོ་དགོས་ཡོད་ས་རེད། བདེ་བ་ཅན་གྱི་ཞིང་དེ་ཅིག་དག་པའི་ཞིང་མང་པོ་ཡོད་པའི་ནང་ནས། སྐྱེ་སླ་ཞིང་ཅིག་ཕན་ཡོན་ཆེ་བ་ཡིན་དུས་ཙང་ནས་ཅིག་ཞིང་ཁམས་གྲགས་ཆེ་ཤོས་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ད་དེང་དུས་ཚན་རིག་པ་ཚོས་ཀྱིས་ཅིག་ཉི་མའི་ཁྱིམ་རྒྱུད་དང་ད་ག་ནང་བཞིན་དགུ་ཚིགས་སྐྱ་མོ་ལ་སོགས་པའི་གི་མཐའ་ཡས་པའི་འཇིག་རྟེན་གྱི་ཁམས་ལ་ཡང་ཅིག་ཞིབ་འཇུག་མང་པོ་བྱེད་ཀྱི་ཡོད་རེད་ལ། ད་ག་ནང་བཞིན་གྱི་ཅིག་ས་ཡི་གོ་ལ་ནང་བཞིན་འགྲོ་བ་མིའི་འཚོ་གནས་ཐུབ་པའི་གི་གོ་ལ་གཞན་དག་ཡོད་མེད་ཡིན་ཡང་ཐབས་སྣ་ཚོགས་ཀྱི་སྒོ་ནས་འཚོལ་བཞིན་པ་ཅིག་རེད། ཡིན་ན་ཡང་། མཛེས་སྡུག་རྣམ་པར་བཀྲ་ཞིང་། ལོ་ངོ་ས་ཡ་དུང་ཕྱུར་གྱི་རིང་ལ་ཡང་སྲོག་ལྡན་ཐམས་ཅད་ཀྱི་ཅིག་འཚོ་བའི་གཞི་མ་དང་། གསོ་སྐྱོང་བྱེད་མཁན་གྱི་ས་ཡི་གོ་ལ་རྩ་ཆེན་པོ་འདི་ང་ཚོས་ག་ལེ་ག་ལེ་ཅིག་སྣང་མེད་དུ་འགྲོ་གི་འདུག་བསམ་དྲན་གྱི་འདུག་སྤྱིར་བཏང་། བཟོ་ལས་ཀྱི་གསར་བརྗེ་བྱུང་བ་ནས་བཟུང་སྟེ། ཕྱི་དངོས་པོའི་གི་ཡར་རྒྱས་ཆེན་པོ་ཕྱིན་ནས། གང་ཅིའི་ཆ་ལ་ཡིན་པ་ཡིན་ནའང་ཅིག་སྟབས་བདེ་རུ་ཕྱིན་ཡོད་རེད། དེ་ཡིན་པ་ཡིན་ནའང་ང་ཚོའི་གི་ཅིག་གཏེར་སོགས་སྔོག་འདོན་ཚབས་ཆེན་བྱས་པ་དང་། ད་ག་ནང་བཞིན་གྱི་རི་ཆུ་ཐང་གསུམ་ཐམས་ཅད་ལ་ཡང་ཁང་པ་དང་ལམ་ཁ་གསར་བཟོ་བྱས་ནས་ཁོར་ཡུག་ལ་ཡང་གཏོར་བརླག་ཚབས་ཆེན་བཏང་བས་མ་ཚད། ཅིག་འཛམ་གླིང་གི་ཚ་དྲོད་རྒྱས་ཡག་དང་ད་ག་ནང་བཞིན་གྱི་ཅིག་ཤིང་ནགས་གཅོད་འབྲེག་བྱེད་ཡག་དེ་བཞིན་དུ་ཅིག་སྲིད་པའི་གི་གངས་དང་འཁྱགས་རོམ་ཞུ་ཡག་དང་། ད་ག་ནང་བཞིན་གྱི་རྒྱ་མཚོ་དང་གཙང་ཆུ་ལ་སོགས་པ་འབག་བཙོག་བཟོ་ཡག་ལ་སོགས་པའི་གི་གནས་ཚུལ་མུ་མཐུད་ནས་འབྱུང་བསྡད་ཡོད་རེད་ལ། ཅིག་ང་ཚོ་འགྲོ་བ་མིའི་བྱེད་སྟངས་ལ་བརྟེན་ནས། ཉི་མ་རེ་རེ་ལ་ཡིན་ན་ཡང་སྐྱེ་དངོས་ཀྱི་རིགས་བརྒྱ་ཕྲག་གཅིག་ཙམ་རྩ་སྟོང་དུ་འགྲོ་བསྡད་ཀྱི་ཡོད་རེད། ད་དུང་ཡིན་པ་ཡིན་ན་ཡང་ང་ཚོའི་གི་འདོད་རྔམ་ལ་མཚམས་དང་ཚོད་མེད་པ་ཅིག་ཆགས་ནས་ཅིག་སའི་གོ་ལ་ཆེན་པོ་འདི་ཁྱུར་མིད་བཏང་པ་ཡིན་པ་ཡིན་ན་ཡང་ཚིམ་ཐབས་མེད་པ་འདྲ་པོ་ཅིག་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ང་ཚོས་ནམ་རྒྱུན་ཅིག་ཁོར་ཡུག་དང་འབྲེལ་བའི་གི་ཅིག་གསར་འགྱུར་ཡིན་ན་ཡང་རེད། ད་ག་ནང་བཞིན་གྱི་ཅིག་བརྟག་དཔྱད་ཞིབ་འཇུག་བྱས་པའི་གནས་ཚུལ་མང་པོ་ཅིག་ང་ཚོས་གོ་གི་ཡོད་རེད། ཡིན་ན་ཡང་ཅིག་མི་མང་པོ་ཞིག་ལ་ཡང་ཅིག་སོ་སོའི་གི་དངོས་སུ་ཅིག་མིག་མཐོང་ལག་ཟིན་བྱས་པའི་གི་ཉམས་མྱོང་བསགས་མེད་པ་དང་། ལྷག་པར་དུ་ཅིག་གྲོང་ཁྱེར་ནང་ལ་བསྡད་མཁན་ཚོས་གི་དེ་བས་ཀྱང་གི་ཅིག་ཤེས་ཚོར་གང་ཡང་ཡོང་གི་མེད་པའི་རྣམ་པ་རུ་ཅིག་མཐོང་བསྡད་ཡོད་རེད། དཔེར་ན་ང་ཚོས་ཅིག་ཚ་བ་ཚིག་པའི་སྐབས་ལ་ཡང་ཅིག་གྲང་གློག་དང་། འཁྱག་ཡོང་དུས་ཙང་ནས་ཚ་གློག་སྤར་བྱས། གང་ལྟར་ཅིག་སོ་སོ་བག་ཕེབས་པོ་ཡོང་ཡ་ཅིག་དང་སྐྱིད་པོ་ཡོང་ཐབས་ཅིག་གཙོ་འདོན་རུ་བྱེད་བསྡད་ཡོད་རེད། ཡིན་ན་ཡང་ཅིག་མི་ཚང་མས་ཀྱིས་ཅིག་སོ་སོ་བག་ཕེབས་པོ་ཡོང་ཐབས་ཀྱི་ཐབས་ཤེས་ཆུང་ཆུང་རེ་བྱས་ཡོང་དུས་ཙང་ནས་མཐའ་མ་དེ་ལ་ཡང་ཁོར་ཡུག་ལ་ཡང་རྡོག་ཁྲེས་ཆེན་པོ་ཞིག་ཆགས་ནས་ཡོང་བསྡད་ཀྱི་ཡོད་པ་དེ་གི་དངོས་གནས་ཚུལ་དེ་ཕལ་ཆེར་མི་མང་པོ་ཅིག་གིས་ཤེས་ཀྱི་ཡོད་མ་རེད། དེས་མ་ཚད་པའི་གི་ང་ཚོ་མཚམས་མཚམས་ཅིག་ཅུང་ཟད་མ་བདེ་བ་ཡོང་དུས་ཙང་ནས་ཅིག་སྙིང་རླུང་ལངས་ནས་ཡར་འགྲོ་མར་འགྲོ་མང་པོ་བྱས་ནས་ཅིག་གྲ་སྒྲིག་ཡག་གི་ཐབས་ཤེས་བྱེད་བསྡད་ཡོད་རེད། ཡིན་པ་ཡིན་ན་ཡང་ཅིག་ཁོར་ཡུག་གི་གནས་སྟངས་ཇེ་སྡུག་ལ་ཕྱིན་པ་དེ་གིས་འགྲོ་བ་མི་མ་ཡིན་པའི་གི་ཅིག་འགྲོ་བ་གཞན་དག་ལ་ཡང་ཅིག་སྡུག་བསྔལ་བརྒྱ་འགྱུར་སྟོང་འགྱུར་གྱི་ཆེ་བ་ཡོད་རེད། དེ་ཡིན་པ་ཡིན་ན་ཡང་ཁོ་ཚོ་ཅིག་ཤི་སྒུག་བརྒྱབ་ནས་བསྡད་ཡག་མ་གཏོགས་པའི་ཐབས་ཤེས་གཞན་དག་མེད་པ་ཅིག་གི་གནས་སྟངས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་ཚོས་ངེས་པར་དུ་ཅིག་འགྲོ་བ་གཞན་གྱི་གནས་བབ་ཀྱི་ཐོག་ནས་བསམ་བློ་གཏོང་ཡག་བདག་གཞན་བརྗེ་བའི་ཐོག་ནས་ཅིག་བསམ་བློ་བཏང་ཐུབ་ཡག་རེད་པོ་བྱས་བྱས། ཨ་ནི་འབད་རྩོལ་བྱས་པ་ཡིན་པ་ན་ཨ་ནི་གཞི་ནས་ང་ཚོས་འགྲོ་བ་ཀུན་གྱི་ཐུན་མོང་གི་ཁྱིམ་གཞིས་འདི་ཅིག་སྲུང་སྐྱོབ་བྱེད་ཡག་གི་སེམས་ཤུགས་དང་ལྷག་བསམ་ཁྱད་པར་ཅན་ཅིག་སྐྱེ་ཐུབ་ཀྱི་རེད་བསམ་དྲན་གྱི་འདུག་མདོར་ན་ང་ཚོས་ཤེས་པར་བྱེད་དགོས་ཡ་དེ་ག་རེ་ཟེར་ན་ཅིག་ང་ཚོ་ལ་ཡ་ཅིག་རང་གི་གཏི་མུག་གི་མུན་པ་དེ་ཇི་ཙམ་མཐུག་པོ་ཡོད་པ་དེ་ཧ་གོ་བ་བྱས་བྱས། ཅིག་ང་ཚོའི་འཚོ་གནས་ཀྱི་གཞི་མ་སའི་གོ་ལ་ལ་གཅེས་སྤྲས་བྱེད་ཡ་དང་། ད་ག་ནང་བཞིན་གྱི་ཅིག་རང་བྱུང་ཁོར་ཡུག་ལ་བདག་གཅེས་བྱེད་ཡ་དེ། ང་ཚོའི་མི་རབས་ཙམ་དུ་མ་ཟད་པའི་ང་ཚོའི་མ་འོངས་པའི་མི་རབས་ཚོའི་གི་འཚོ་གནས་ཀྱི་དོན་དག་གལ་ཆེ་ཤོས་དེ་ཆགས་བསྡད་ཀྱི་ཡོད་པ་དེ་མ་བརྗེད་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ཁ་སང་ཅིག་སའི་གོ་ལའི་ཉིན་མོ་ཟེར་ཡ་དེ་བརྩི་སྲུང་བྱེད་ཀྱི་ཡོད་རེད། དངོས་གནས་བྱས་པ་ཡིན་ན། ཅིག་ང་ཚོ་འཚོ་གནས་ཀྱི་སྐར་མ་རེ་རེ་ཡིན་ནའང་འདྲ། དབུགས་ཀྱི་རྒྱུ་བ་རེ་རེ་ཡིན་ནའང་འདྲ། ཚང་མ་ལོ་ཅིག་སའི་གོ་ལ་དང་ཁ་བྲལ་ཐབས་མེད་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་ཚོ་ལ་ཡང་མཚོན་པ་ཡིན་མིན་ན་ཅིག་ཉི་མ་རྟག་པར་སའི་གོ་ལའི་ཉིན་མོ་ལྟ་བུ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་། ད་ད་ལྟ་ཅིག་སའི་གོ་ལའི་ཉིན་མོ་བྱས་བྱས་ང་ཚོའི་གི་ཅིག་དྲན་གསོ་བཏང་དགོས་ཡ་ཅིག་དང་དགའ་སྟོན་བྱེད་དགོས་ཡ་ཅིག་ཆགས་བསྡད་ཡོད་རེད། དེ་གཅིག་བྱས་ན་ཅིག་ཡིད་སྐྱོ་བའི་གནས་ཚུལ་ཅིག་རེད་བསམ་དྲན་གྱི་འདུག་དེས་ག་རེ་མཚོན་གྱི་ཡོད་རེད་ཟེར་ན། ང་ཚོ་འགྲོ་བ་མི་འདི་རང་ཉིད་ག་རེ་ཡིན་པ་དེ་ཅིག་བརྗེད་འགྲོ་གི་ཡོད་པའི་རྟགས་ཅིག་དང་། ཨ་ནི་ཅིག་ཧ་མ་གོ་བའི་རྟགས་ཅིག་རེད་བསམ་དྲན་གྱི་འདུག་དེ་འདྲ་ཡིན་དུས་ཙང་ནས་དེ་ང་ཚོའི་གི་ཧ་གོ་བ་བྱེད་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ད་གཤམ་ལ་ཡང་ང་ཚོ་མཉམ་དུ་ཅིག་ཆག་མེད་བདེ་སྨོན་གསུང་ཡ་ཡིན། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། Today is the sixth day of our prayers for the pandemic to subside. Today we will recite Karma Changme's aspiration for birth in Sukhavati. In Tibet, there are many different prayers to rebirth in Sukhavati, some long and some short. But the one that people know best is this one by Karma Changme. The Mahayana tradition teaches that there are pure and impure world realms. But we shouldn't understand pure and impure is referring to the outer form. Instead, we should think that they refer to the subtle causes and conditions that create that world. It's said that an impure realm, such as this earth, is created by the shared karma of the sentient beings in it. And a pure realm is created by the aspiration of a Buddha. Among all the many pure realms, Sukhavati is the easiest to take birth in and has the greatest benefits. So it is the most well known. Modern scientists have done a lot of research into our solar system, our galaxy, and the rest of infinite universe. They are searching for other planets that might be habitable, just as the Earth is. But we are neglecting our own precious planet, this beautiful earth that sustain us, and this bursting with the energy of life. Although since the Industrial Revolution, our lives have become easier and facilities more developed, we have achieved this. By plundering the earth for resources, and we have covered more of it. The building and roads causing great destruction in the process. We have triggered global warming and caused deforestation and melting glaciers and pollution of rivers and oceans. Every day, hundreds of species go extinct because of human actions. Our greed knows no limits. It is so strong that even swallowing the entire earth could not satisfy it. We hear about all of this on the news. We hear about the research, but we have no actual experience, especially those of us who live in city. When it gets hot, we turn up the AC. When it gets cold, we turn on the heating. We always try to make ourselves more comfortable and life more enjoyable. For the individual, it seems such a small thing, but we never consider how great a burden we are causing to the earth. Or the cost to the environment. If we feel slightly uncomfortable, then we get upset and wanted to change things. But all the other beings are enduring a thousand times more suffering and pain due to the environment destruction that we have wrought. And they can do nothing but suffer and die. Therefore, we need to see things from their perspective and think hard. Then we can finally become more motivated and more sincere in taking care of the home we share together. We must recognize how dense our ignorance is. We must cherish this planet that provides the foundation for us to live. and treasure the natural environment. The survival of our own and future generations depends on these. Yesterday was Earth Day. Actually, every minute that we are alive, every breath we take, it's intimately connected with our planet. So every day should be Earth Day for us. Perhaps it's even a little sad that we need to have an Earth Day to remind us to celebrate. It is a sign that we human beings are forgetting how we are. Now, we will recite the Karma Changme's aspiration for birth in Sukhavati together. Thank you so much. 大家吉祥如意，扎西德勒。今天是这祛病消灾共修的第六天，我们要念诵的是恰美仁波切所著的这个极乐净土愿文。在西藏，关于极乐净土愿文有很多，有长有短啊。就是，但是呢，大家最熟悉的就是这一篇。大乘佛教当中提到净土和不净土，但是我们不应该把这里的净和不净理解成是在形容一种外在物质上的状况，比如是否干净或者赏心悦目。其实这里的净和不净是在描述这两种世界不同的形成方式，或者说是通过一种更细微的精神意识层面的因缘关系来进行分类的。比如说，我们的地球，它是不净土的原因，是因为它是由这里所有众生的共业所形成的，而净土则是由某尊佛的愿力而形成的。在众多净土当中呢，由于极乐净土是最容易投生、最殊胜的，所以很多人一心向往。现在的科学家们对太阳系、银河系，还有这个浩瀚宇宙中的其他地方，做了很多研究和探索，在一直寻找那些像地球一样适合生存的星球。但是呢，我们似乎渐渐地忽视了自己这颗珍贵的，这个不仅美丽，而且亿万年来滋养哺育着所有生命的地球。虽然工业革命之后呢，物质上得到了极大的这个丰富和方便，但是呢，我们对这个资源过度的开采和使用，再将森林、原野变成了楼房、公路的过程当中，已经对环境造成了巨大的破坏。我们引发了气候变暖、森林退化、冰川融化、河流海洋的污染等等一系列问题。每一天都有数百个物种因为人类的行为啊而从此灭绝。我们的欲望呢？我们的欲望跟就是贪婪呢没有止境的，哪怕是吞噬了整个地球，也都无法满足。虽然我们不断地听到各种关于环境问题的新闻和调查研究，但是呢，很多人呢却没有真的亲眼所见，或者亲身体会过。尤其是我们当中那些常年生活在城市里的人们，当我们觉得热的时候呢，就会打开空调；当我们觉得冷的时候，就会换成暖气。总是想办法让自己更舒适、更享受。可是从来没有想过，就是因为我们每一个人都想要多那么一点点的舒适，会带给这个地球多大的负担啊，因此付出多大的代价。不仅如此，有时候我们只要稍感不适，就会心烦意乱，辗转反侧，啊，需要调整。可是，就除了人类之外，其他所有生物因为环境恶化，正在承受着千倍万倍的痛苦和折磨，却只能坐以待毙。所以呢，我们应该更多地站在其他生命的角度，感同身受地为他们考虑，这样才能，我们会有更有就是动力啊，真心实意地为我们共同的家园着想。我们必须认识到啊，自己有多么的无知，必须要学会珍视自然环境，珍爱这个生养我们的星球，因为世世代代的存亡都要将寄托于此。昨天是世界地球日，实际上呢，我们活着的每一分钟、每一个呼吸，都与这个星球紧紧相连。然而，让人觉得有点失落的是，我们却需要一个地球日来提醒自己去珍惜它。实际上呢，每天都应该是地球日。这也许说明了什么呢？我们人类已经慢慢忘却自己从何而来。接下来呢，让我们一起去念诵这个恰美仁波切的极乐净土愿文，谢谢。ཨེ་མ་ཧོ། འདི་ནི་ཉོན་མོངས་ནོར་གྱིས་ཕྱོགས་རོལ་ན། འགྲངས་པའི་འཇིག་རྟེན་མང་པོའི་ཕ་རོལ་ན། ཅུང་ཟད་སྟེང་དུ་འཕགས་པའི་ཡུལ་ས་ན། རྣམ་པར་དག་པའི་ཞིང་ཁམས་བདེ་བ་ཅན། བདག་གི་ཆུ་བུར་མིག་གིས་མ་མཐོང་ཡང་། རང་སེམས་གསལ་བའི་ཡུལ་ལ་ལྷམ་མེར་གསལ། དེ་ན་བཅོམ་ལྡན་རྒྱལ་བ་འོད་དཔག་མེད། པདྨ་རཱ་གའི་མདོག་ལྡན་གཟི་བརྗིད་འབར། དབུ་ལ་གཙུག་ཏོར་ཞབས་ལ་འཁོར་ལོ་སོགས། མཚན་བཟང་32་དཔེ་བྱད་80་སྤྲས། ཞལ་གཅིག་ཕྱག་གཉིས་མཉམ་གཞག་རླུང་སེམས་འཛིན། ཆོས་གོས་རྣམ་གསུམ་གསོལ་ཞིང་སྐྱིལ་ཀྲུང་གིས། པདྨ་སྟོང་ལྡན་ཟླ་བའི་གདན་སྟེང་དུ། བྱང་ཆུབ་ཤིང་ལ་ཀུན་ཁྱབ་བདེ་མཛད་དེ། ཐུགས་རྗེ་ཅན་གྱིས་ཀྱང་ནི་བདག་ལ་གཟིགས། གཡས་སུ་བྱང་ཆུབ་སེམས་དཔའ་སྤྱན་རས་གཟིགས། སྐུ་མདོག་དཀར་པོ་ཕྱག་གཡོན་པད་དཀར་འཛིན། གཡོན་དུ་བྱང་ཆུབ་སེམས་དཔའ་མཐུ་ཆེན་ཐོབ། སྔོན་པོ་རྡོ་རྗེས་མཚན་པའི་པདྨ་གཡོན། ཕྱག་གཉིས་གཡས་གཉིས་སྐྱབས་སྦྱིན་ཕྱག་རྒྱ་དག་ལ། གཙོ་བོ་གསུམ་པོ་རི་རྒྱལ་ལྷུན་པོ་བཞིན། ལྷང་ངེ་ལྷང་ངེ་ལྷམ་མེར་བཞུགས་པས་བསྐོར། བྱང་ཆུབ་སེམས་དཔའི་དགེ་སློང་བྱེ་བ་འབུམ། ཀུན་ཀྱང་གསེར་མདོག་མཚན་དང་དཔེ་བྱད་ཀྱིས། ཆོས་གོས་སྣ་ཚོགས་གསོལ་ཞིང་གསེར་ལྡན་མའི། མུ་ཁྱུད་ཕྱག་ལ་ཉེ་རིང་ཕྱེད་མེད་བྱས། བདག་གིས་སྒོ་གསུམ་གུས་པས་ཕྱག་འཚལ་ལོ། ཆོས་སྐུ་སྣང་བ་མཐའ་ཡས་རིགས་ཀྱི་བདག། ཕྱག་གཡས་འོད་ཟེར་ལས་འཕྲོས་སྤྱན་རས་གཟིགས། ཡང་སྤྲུལ་སྤྱན་རས་གཟིགས་དབང་བྱེ་བ་བརྒྱ། ཕྱག་གཡོན་འོད་ཟེར་ལས་འཕྲོས་སྒྲོལ་མ་སྟེ། ཡང་སྤྲུལ་སྒྲོལ་མ་བྱེ་བ་ཕྲག་བརྒྱ་འབྱིན། ཐུགས་ཀྱི་འོད་ཟེར་ལས་འཕྲོས་པདྨ་འབྱུང་། ཡང་སྤྲུལ་ཨོ་རྒྱན་བྱེ་བ་ཕྲག་བརྒྱ་འབྱིན། ཆོས་སྐུ་འོད་དཔག་མེད་ལ་ཕྱག་འཚལ་ལོ། སངས་རྒྱས་མཁྱེན་གྱིས་ཉིན་མཚན་དུས་དྲུག་ཏུ། སེམས་ཅན་ཀུན་ལ་བརྩེ་བས་རྟག་ཏུ་གཟིགས། སེམས་ཅན་ཀུན་གྱི་ཡིད་ལ་གང་དྲན་པའི། རྣམ་རྟོག་གང་འགྱུ་རྟག་ཏུ་ཐུགས་ཀྱིས་མཁྱེན། སེམས་ཅན་ཀུན་གྱིས་རྟག་ཏུ་གང་གནས་ཚེ། རྟག་ཏུ་མ་འདྲེས་སོ་སོར་ཉིད་ལ་གཟིགས། ཀུན་མཁྱེན་འོད་དཔག་མེད་ལ་ཕྱག་འཚལ་ལོ། མཆོད་པ་བསམ་མི་ཁྱབ་པ་མ་གཏོགས་པ། ཁྱེད་ལ་དད་ཅིང་སྨོན་ལམ་བཏབ་ཚད་ཀུན། བདེ་བ་ཅན་འདིར་སྐྱེ་བའི་སྨོན་ལམ་གྲུབ། བར་དོར་བྱོན་ནས་ཞིང་འདིར་འདྲེན་པ་གསུམ། འདྲེན་པ་འོད་དཔག་མེད་ལ་ཕྱག་འཚལ་ལོ། ཁྱེད་ཀྱི་སྐུ་ཚེ་བསྐལ་པ་གྲངས་མེད་དུ། མྱ་ངན་མི་འདའ་རྟག་ཏུ་མངོན་སུམ་བཞུགས། ཁྱེད་ལ་རྩེ་གཅིག་གུས་པས་གསོལ་བཏབ་ན། ལས་ཀྱི་རྣམ་པར་སྨིན་པ་མ་གཏོགས་པ། ཚེ་ཟད་པ་ཡང་ལོ་བརྒྱ་ཐོབ་པ་དང་། དུས་མིན་འཆི་བ་མ་ལུས་བཟློག་པར་གསུངས། མགོན་པོ་ཚེ་དཔག་མེད་ལ་ཕྱག་འཚལ་ལོ། སྟོང་གསུམ་འཇིག་རྟེན་རབ་འབྱམས་གྲངས་མེད་པ། རིན་ཆེན་གྱིས་གང་སྦྱིན་པ་བྱིན་པ་བས། འོད་དཔག་མེད་པའི་མཚན་དང་བདེ་བ་ཅན། བཏུད་ནས་དད་པས་ཐལ་མོ་སྦྱར་བྱས་ན། དེ་ནས་དེ་བས་བསོད་ནམས་ཆེ་བར་གསུངས། དེ་ཕྱིར་འོད་དཔག་མེད་ལ་གུས་ཕྱག་འཚལ། ཁ་ཅིག་འོད་དཔག་མེད་པའི་མཚན་ཐོས་ནས། ཁ་ཞེ་མེད་པར་སྙིང་ཁོང་རུས་པའི་གཏིང་། ལན་གཅིག་ཙམ་ཞིག་དད་པ་སྐྱེས་པ་ན། དེ་ནི་བྱང་ཆུབ་ལམ་ལས་ཕྱིར་མི་ལྡོག། མགོན་པོ་འོད་དཔག་མེད་ལ་ཕྱག་འཚལ་ལོ། སངས་རྒྱས་འོད་དཔག་མེད་པའི་མཚན་ཐོས་ནས། དེ་ནས་བྱང་ཆུབ་སྙིང་པོར་མ་ཐོབ་པར། བུད་མེད་མི་སྐྱེ་རིགས་ནི་བཟང་པོ་སྐྱེ། ཚེ་རབས་ཀུན་ཏུ་ཚུལ་ཁྲིམས་རྣམ་དག་འགྱུར། བདེ་གཤེགས་འོད་དཔག་མེད་ལ་ཕྱག་འཚལ་ལོ། བདག་གི་ལུས་དང་ལོངས་སྤྱོད་དགེ་རྩར་བཅས། དངོས་སུ་འབྱོར་བའི་མཆོད་པ་ཅི་མཆིས་པ། ཡིད་སྤྲུལ་བཀྲ་ཤིས་རྫས་དང་རིན་ཆེན་བདུན། འདོད་ནས་གྲུབ་པ་སྟོང་གསུམ་འཇིག་རྟེན་གྱི། གླིང་བཞི་རི་རབ་ཉི་ཟླ་བྱེ་བ་བརྒྱ། ལྷ་ཀླུ་མི་ཡི་ལོངས་སྤྱོད་ཐམས་ཅད་ཀུན། བློ་ཡིས་བླངས་ཏེ་འོད་དཔག་མེད་ལ་འབུལ། བདག་ལ་ཕན་ཕྱིར་ཐུགས་རྗེའི་སྟོབས་ཀྱིས་བཞེས། འཕགས་པས་ཐོག་དྲངས་བདག་སོགས་འགྲོ་ཀུན་གྱི། ཐོག་མ་མེད་པའི་དུས་ནས་ད་ལྟའི་བར། སྲོག་གཅོད་མ་བྱིན་ལེན་དང་མི་ཚངས་སྤྱོད། ལུས་ཀྱི་མི་དགེ་གསུམ་པོ་མཐོལ་ལོ་བཤགས། རྫུན་དང་ཕྲ་མ་ཚིག་རྩུབ་ངག་འཁྱལ་བ། ངག་གི་མི་དགེ་བཞི་པོ་མཐོལ་ལོ་བཤགས། བརྣབ་སེམས་གནོད་སེམས་ལོག་པར་ལྟ་བ་སྟེ། ཡིད་ཀྱི་མི་དགེ་གསུམ་པོ་མཐོལ་ལོ་བཤགས། ཕ་མ་སློབ་དཔོན་དགྲ་བཅོམ་བསད་པ་དང་། རྒྱལ་བའི་སྐུ་ལ་ངན་སེམས་བསྐྱེད་པ་དང་། མཚམས་མེད་ལྔ་ཡི་ལས་བསགས་མཐོལ་ལོ་བཤགས། དགེ་སློང་གི་ཚུལ་ཟས་དང་ཚུལ་མ་བབས། སྐུ་གསུང་མཆོད་རྟེན་ལྷ་ཁང་བཤིག་པ་སོགས། ཉེ་བའི་མཚམས་མེད་སྡིག་བྱས་མཐོལ་ལོ་བཤགས། དཀོན་མཆོག་ལྷ་ཁང་གསུང་རབ་བསྟན་སྲུང་སོགས། སྤང་བྱའི་ཚིག་རྩུབ་ནང་གསོད་ལ་སོགས་པ། ཆོས་སྤོང་ལས་ངན་བསགས་པ་མཐོལ་ལོ་བཤགས། ཁམས་གསུམ་སེམས་ཅན་བསད་ལས་སྡིག་ཆེ་བ། བྱང་ཆུབ་སེམས་དཔའ་རྣམས་ལ་རྐུ་བ་དང་། དོན་མེད་སྡིག་ཆེན་བསགས་པ་མཐོལ་ལོ་བཤགས། དགེ་བའི་ཕན་ཡོན་སྡིག་པའི་ཉེས་དམིགས་དང་། དམྱལ་བའི་སྡུག་བསྔལ་ཚེ་ཟད་ལ་སོགས་པ། ཐོས་ཀྱང་མི་བདེན་བཤད་ཚོད་ཡིན་བསམ་པ། མཚམས་མེད་ལྔ་བས་བསྡུ་བའི་ལས་ངན་པ། ཐ་མའི་ལས་ངན་བསགས་པ་མཐོལ་ལོ་བཤགས། ཕམ་པ་བཞི་དང་ལྷག་མ་13་དང་། སྤང་ལྟུང་སོར་བཤགས་ཉེས་བྱས་སྡེ་ཚན་ལྔ། སོ་ཐར་ཚུལ་ཁྲིམས་འཆལ་བ་མཐོལ་ལོ་བཤགས། ནག་པོའི་ཆོས་བཞི་ལྟུང་བ་ལྔ་ལྔ་བརྒྱད། བྱང་སེམས་བསླབ་པ་ཉམས་པ་མཐོལ་ལོ་བཤགས། རྩ་ལྟུང་14་ཡན་ལག་སྦོམ་པོ་བརྒྱད། གསང་སྔགས་དམ་ཚིག་ཉམས་པ་མཐོལ་ལོ་བཤགས། སྡོམ་པ་མ་ཞུས་མི་དགེའི་ལས་བྱས་པ། མི་ཚངས་སྤྱོད་དང་ཆང་འཐུང་ལ་སོགས་པ། རང་བཞིན་ཁ་ན་མ་ཐོའི་སྡིག་པ་འདི། སྡིག་པ་འདི་དུ་མ་ཤེས་མཐོལ་ལོ་བཤགས། རྒྱབ་དང་དབང་བསྐུར་ལ་སོགས་ཐོབ་ན་ཡང་། དེ་ཡི་སྡོམ་པ་དམ་ཚིག་བསྲུང་མ་ཤེས། བཅས་པའི་ལྟུང་བ་སྤོབས་པ་མཐོལ་ལོ་བཤགས། འགྱོད་པ་མེད་ན་བཤགས་པས་མི་དག་པས། སྔར་བྱས་སྡིག་པ་གོང་དུ་དུག་སོང་ལྟར། ངོ་ཚ་འཇིགས་སྐྲག་འགྱོད་པ་ཆེན་པོས་བཤགས། ཕྱིན་ཆད་སྡོམ་སེམས་མེད་ན་མི་དག་པས། ཕྱིན་ཆད་སྲོག་ལ་བབ་ཀྱང་མི་དགེའི་ལས། ད་ནི་མི་དགེའི་སེམས་ལ་དམ་བཅའ་བཟུང་། བདེ་གཤེགས་འོད་དཔག་མེད་པ་སྲས་བཅས་ཀྱིས། བདག་རྒྱུད་ཡོངས་སུ་དག་པར་བྱིན་གྱིས་རློབས། གཞན་གྱིས་དགེ་བ་བྱས་པ་ཐོས་པའི་ཚེ། དེ་ལ་ཕྲག་དོག་མི་དགེའི་སེམས་སྤངས་ནས། སྙིང་ནས་དགའ་བས་རྗེས་སུ་ཡི་རང་ན། དེ་ཡི་བསོད་ནམས་མཉམ་དུ་ཐོབ་པར་གསུངས། དེ་ཕྱིར་འཕགས་པ་རྣམས་དང་སོ་སྐྱེ་ཡི། དགེ་བ་གང་བསྒྲུབས་ཀུན་ལ་ཡི་རང་ངོ་། བླ་མེད་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ནས། འགྲོ་དོན་རྒྱ་ཆེན་མཛད་ལ་ཡི་རང་ངོ་། མི་དགེ་བཅུ་པོ་སྤོང་བ་དགེ་བ་བཅུ། གཞན་གྱི་སྲོག་གཅོད་སྦྱིན་པ་གཏོང་བ་དང་། སྡོམ་པ་བསྲུང་ཞིང་བདེན་པར་སྨྲ་བ་དང་། འཁོན་པ་སྡུམ་དང་ཞི་དུལ་དྲང་པོར་སྨྲ། དོན་དང་ལྡན་པའི་གཏམ་བརྗོད་འདོད་པ་ཆུང་། བྱམས་དང་སྙིང་རྗེ་སྒོམ་ཞིང་ཆོས་ལ་སྤྱོད། དགེ་བ་དེ་རྣམས་ཀུན་ལ་ཡི་རང་ངོ་། ཕྱོགས་བཅུའི་འཇིག་རྟེན་རབ་འབྱམས་ཐམས་ཅད་ན། རྫོགས་སངས་རྒྱས་ནས་རིང་པོར་མ་ལོན་པ། དེ་དག་རྣམས་ལ་ཆོས་ཀྱི་འཁོར་ལོ་ནི། རྒྱ་ཆེན་མྱུར་དུ་བསྐུལ་བར་བདག་གིས་བསྐུལ། མངོན་ཤེས་ཐུགས་ཀྱིས་དེ་དོན་མཁྱེན་པར་གསོལ། སངས་རྒྱས་བྱང་སེམས་ཏིང་འཛིན་དགེ་བའི་བཤེས། མྱ་ངན་འདའ་བར་བཞེད་ཀུན་དེ་དག་ལ། མྱ་ངན་མི་འདར་བཞུགས་པར་གསོལ་བ་འདེབས། འདི་ཚུན་བདག་གིས་དུས་གསུམ་དགེ་བ་རྣམས། འགྲོ་བ་སེམས་ཅན་ཀུན་གྱི་དོན་དུ་བསྔོ། ཀུན་ཀྱང་བླ་མེད་བྱང་ཆུབ་མྱུར་ཐོབ་ནས། ཁམས་གསུམ་འཁོར་བ་དོང་ནས་སྤྲུགས་གྱུར་ཅིག། དེ་ཡི་དགེ་བ་བདག་ལ་མྱུར་སྨིན་ནས། ཚེ་འདིར་དུས་མིན་འཆི་བ་18་ཞི། ནད་མེད་ལང་ཚོ་རྒྱས་པའི་ལུས་ཐོབ་སྟེ། དཔལ་འབྱོར་འཛད་མེད་དབྱར་གྱི་གངས་དཀར་ལྟར། བདུད་དགྲས་གཙེ་བ་མེད་བཞིན་དམ་ཆོས་སྤྱོད། བསམ་པའི་དོན་ཀུན་ཆོས་ལྡན་ཡིད་བཞིན་འགྲུབ། བསྟན་དང་འགྲོ་ལ་ཕན་ཐོགས་རྒྱ་ཆེར་འགྲུབ། མི་ལུས་དོན་དང་ལྡན་པར་འགྲུབ་པར་ཤོག། བདག་དང་བདག་ལ་འབྲེལ་ཐོགས་ཀུན། འདི་ནས་ཚེ་འཕོས་གྱུར་མ་ཐག། སྤྲུལ་པའི་སངས་རྒྱས་འོད་དཔག་མེད། དགེ་སློང་དགེ་འདུན་འཁོར་གྱིས་བསྐོར། མདུན་དུ་མངོན་སུམ་བྱོན་པར་ཤོག། དེ་མཐོང་ཡིད་དགའ་སྣང་བ་སྐྱིད། ཤི་བའི་སྡུག་བསྔལ་མེད་པར་ཤོག། བྱང་ཆུབ་སེམས་དཔའ་ཁྱེད་ཀྱིས་ནི། བརྩོན་འགྲུས་སྟོབས་ཀྱིས་ནམ་མཁར་བྱོན། བདེ་བ་ཅན་དུ་འགྲོ་བ་ཡི། ལམ་སྟོན་ལམ་སྣ་འདྲེན་པར་ཤོག། ངན་སོང་སྡུག་བསྔལ་བཟོད་གླགས་མེད། ལྷ་མིའི་བདེ་སྐྱིད་མི་རྟག་འགྱུར། དེ་ལ་སྐྲག་སེམས་སྐྱེ་བར་ཤོག། ཐོག་མ་མེད་ནས་ད་ལྟའི་བར། འཁོར་བ་འདི་ན་ཡུན་རིང་རིང་། དེ་ལ་སྐྱོ་བ་སྐྱེ་བར་ཤོག། མི་ནས་མིར་སྐྱེས་གྱུར་ཀྱང་། སྐྱེ་རྒ་ན་འཆི་གྲངས་མེད་མྱོང་། དུས་ངན་སྙིགས་མར་ཕལ་ཆེར། ལྷ་དང་མི་ཡི་བདེ་སྐྱིད་འདི། དུག་དང་འདྲེས་པའི་ཟས་བཞིན་དུ། འདོད་པ་སྤུ་ཙམ་མེད་པར་ཤོག། ཉེ་དུ་ཟས་ནོར་དུད་འགྲོ་རྣམས། མི་རྟག་སྒྱུ་མ་རྨི་ལམ་བཞིན། ཆགས་ཞེན་སྤུ་ཙམ་མེད་པར་ཤོག། ས་ཆ་ཡུལ་རིས་ཁང་ཁྱིམ་རྣམས། རྨི་ལམ་ཡུལ་གྱི་ཁང་ཁྱིམ་དང་། བདེན་པར་མ་གྲུབ་ཤེས་པར་ཤོག། མཐའ་མེད་འཁོར་བའི་རྒྱ་མཚོ་ནས། ཉེས་ཅན་བཙོན་ནས་ཐར་བ་བཞིན། བདེ་བ་ཅན་གྱི་ཞིང་ཁམས་སུ། འཆི་ལྟས་མེད་པར་བགྲོད་པར་ཤོག། ཆགས་ཞེན་འཁྲི་བ་ཀུན་བཅད་ནས། བྱ་རྒོད་རྙི་ནས་ཐར་བ་བཞིན། ནུབ་ཀྱི་ཕྱོགས་ཀྱི་ནམ་མཁའ་ལ། འཇིག་རྟེན་ཁམས་ནི་གྲངས་མེད་པ། སྐད་ཅིག་ཡུད་ལ་བགྲོད་བྱས་ནས། བདེ་བ་ཅན་དུ་ཕྱིན་པར་ཤོག། དེ་རུ་སངས་རྒྱས་འོད་དཔག་མེད། མངོན་སུམ་བཞུགས་པའི་ཞལ་མཐོང་ནས། སྒྲིབ་པ་ཐམས་ཅད་དག་པར་ཤོག། སྐྱེ་གནས་བཞི་ཡི་མཆོག་གྱུར་པ། མེ་ཏོག་པདྨའི་སྙིང་པོ་ལ། རྫུས་ཏེ་སྐྱེ་བ་ལེན་པར་ཤོག། སྐད་ཅིག་ཉིད་ལ་ལུས་རྫོགས་ནས། མཚན་དཔེ་ལྡན་པའི་ལུས་ཐོབ་ཤོག། མི་དགྱེས་དོགས་པའི་ཐེ་ཚོམ་གྱིས། ལོ་གྲངས་500འི་བར་དག་ཏུ། ནང་དུ་བདེ་སྐྱིད་ལོངས་སྤྱོད་དེ། སངས་རྒྱས་གསུང་ནི་ཐོས་ན་ཡང་། མེ་ཏོག་ཁ་ནས་མ་བྱེ་བའི། སངས་རྒྱས་ཞལ་མཇལ་ཞི་བའི་སྐྱོན། དེ་འདྲ་བདག་ལ་མི་འབྱུང་ཤོག། སྐྱེས་མ་ཐག་ཏུ་མེ་ཏོག་བཞིན། འོད་དཔག་མེད་པའི་ཞལ་མཐོང་ཤོག། བསོད་ནམས་སྟོབས་དང་བརྩོན་འགྲུས་ཀྱིས། ལག་པའི་མཐིལ་ནས་མཆོད་པའི་སྤྲིན། བསམ་མི་ཁྱབ་པར་སྤྲོས་བྱས་ནས། སངས་རྒྱས་སྒོ་གཅིག་མཆོད་པར་ཤོག། དེ་ཚེ་དེ་བཞིན་གཤེགས་པ་དེས། ཕྱག་གཡས་བརྐྱངས་ནས་མགོ་ལ་བཞག། བྱང་ཆུབ་ལུང་བསྟན་ཐོབ་པར་ཤོག། ཟབ་དང་རྒྱ་ཆེའི་ཆོས་སྟོན། རང་རྒྱུད་སྨིན་ཅིང་གྲོལ་བར་ཤོག། སྤྱན་རས་གཟིགས་དང་མཐུ་ཆེན་ཐོབ། རྒྱལ་སྲས་ཐུ་བོ་རྣམ་གཉིས་ཀྱིས། བྱིན་གྱིས་བརླབས་ཤིང་རྗེས་བཟུང་ཤོག། ཉིན་རེ་བཞིན་དུ་ཕྱོགས་བཅུ་ཡི། སངས་རྒྱས་བྱང་སེམས་དཔག་མེད་པ། འོད་དཔག་མེད་པ་མཆོད་པ་དག། ཞིང་འདིར་བདག་ཕྱིར་བྱོན་པའི་ཚེ། དེ་དག་ཀུན་ལ་བསྙེན་བཀུར་ཞིང་། ཆོས་ཀྱི་བདུད་རྩི་ཐོབ་པར་ཤོག། བརྩོན་འགྲུས་ཐོགས་པ་མེད་པ་ཡིས། མངོན་དགའི་ཞིང་དང་དཔལ་ལྡན་ཞིང་། ལས་རབ་རྫོགས་དང་སྟུག་པོ་ཀུན། སྔ་དྲོ་དེ་དག་རྣམས་སུ་འགྲོ། མི་བསྐྱོད་རིན་འབྱུང་དོན་ཡོད་གྲུབ། རྣམ་སྣང་ལ་སོགས་སངས་རྒྱས་ལ། དབང་དང་བྱིན་རླབས་སྡོམ་པར་ཤོག། མཆོད་པ་དུ་མས་མཆོད་བྱས་ནས། གེགས་མེད་བདེ་བ་ཇི་སྙེད་དུ། དཀའ་ཚེགས་མེད་པར་ལེན་པར་ཤོག། པོ་ཏ་ལ་དང་བྱ་ལོང་ཞིང་། རྔ་ཡབ་གླིང་དང་ཨོ་རྒྱན་ཡུལ། འགྲོ་ཀུན་ཞིང་ཁམས་བྱེ་བ་བརྒྱར། སྤྱན་རས་གཟིགས་དང་སྒྲོལ་མ་དང་། ཕྱག་རྡོར་པད་འབྱུང་བྱེ་བ་བརྒྱ། ཇི་བཞིན་མཆོད་པ་རྒྱ་མཚོས་མཆོད། དབང་དང་གདམས་ངག་ཟབ་མོ་ཞུ། མྱུར་དུ་རང་གནས་བདེ་ཆེན་ཞིང་། ཐོགས་པ་མེད་པར་ཕྱིན་པར་ཤོག། ཤུལ་གྱི་ཉེ་དུ་དགྲ་ལ་སོགས། ལྷ་ཡི་མིག་གིས་གསལ་བར་མཐོང་། སྲུང་སྐྱོབ་བྱིན་གྱིས་བརླབ་བྱེད་ཅིང་། ཕྱི་དུས་ཞིང་འདིར་ཁྲིད་པར་ཤོག། སྐལ་བཟང་འདི་ཡི་དགེ་བའི་ཡུལ། བདེ་བ་ཅན་གྱི་ཞག་གཅིག་སྟེ། བསྐལ་པ་གྲངས་མེད་བྱེ་བའམ། རྟག་ཏུ་ཞིང་འདི་འཛིན་པར་ཤོག། བྱམས་པ་གནས་གསུམ་མོས་པའི་བ། སྐལ་བཟང་འདི་ཡི་སངས་རྒྱས་རྣམས། འཇིག་རྟེན་འདི་ན་ནམ་བྱོན། བརྩོན་འགྲུས་སྟོབས་ཀྱིས་འདིར་འོངས་ནས། སངས་རྒྱས་ཆོས་ཅན་ཐམས་ཅད་ཉིད། སླར་ཡང་བདེ་ཆེན་ཞིང་ཁམས་སུ། ཐོགས་པ་མེད་པར་འགྲོ་བར་ཤོག། སངས་རྒྱས་བྱེ་བ་ཁྲག་ཁྲིག་བརྒྱ་སྟོང་ཕྲག། 81 སངས་རྒྱས་ཞིང་ཀུན་གྱི། ཡོན་ཏན་བཀོད་པ་ཐམས་ཅད་གཅིག་ཏུ་འབབ། ཞིང་ཁམས་ཀུན་ལས་མཁས་པ་བླ་ན་མེད། བདེ་བ་ཅན་གྱི་ཞིང་འདིར་སྐྱེ་བར་ཤོག། རིན་ཆེན་ས་གཞི་ཁོད་སྙོམས་ལ་དེ་དག། ཡངས་ཤིང་རྒྱ་ཆེ་གསལ་ཞིང་འོད་ཟེར་འབར། གནས་ན་ནེམ་ཞིང་གཏིང་ན་འབར་བྱེད་པ། བདེ་འཇམ་ཡངས་པའི་ཞིང་འདིར་སྐྱེ་བར་ཤོག། རིན་ཆེན་དུ་མ་ལས་གྲུབ་དཔག་བསམ་ཤིང་། ལོ་མ་དར་ཟབ་འབྲས་བུ་རིན་ཆེན་གྱི། དེ་སྟེང་སྤྲུལ་པའི་བྱ་ཚོགས་སྐད་སྙན། ཟབ་དང་རྒྱ་ཆེའི་ཆོས་ཀྱི་སྒྲ་རྣམས་སྒྲོག། ངོ་མཚར་ཆེན་པོའི་ཞིང་འདིར་སྐྱེ་བར་ཤོག། སྤོས་ཆུའི་ཆུ་ཀླུང་ཡན་ལག་བརྒྱད་ལྡན་མ། དེ་བཞིན་བདུད་རྩིའི་ཁྲུས་ཀྱི་རྫིང་བུ། རིན་ཆེན་སྣ་བདུན་ཐེམ་སྐས་ཕ་གུས་བསྐོར། མེ་ཏོག་པདྨ་དྲི་ཞིམ་འབྲས་བུར་ལྡན། པདྨའི་འོད་ཟེར་དཔག་ཏུ་མེད་པ་འཕྲོ། འོད་ཟེར་རྩེ་ལ་སྤྲུལ་པའི་སངས་རྒྱས། རྒྱལ་མཚན་ཆེན་པོའི་ཞིང་འདིར་སྐྱེ་བར་ཤོག། མི་ཁོམ་བརྒྱད་དང་ངན་སོང་གྲངས་མེད་དག། ཉོན་མོངས་དུག་ལྔ་དུག་གསུམ་ནད་དང་གདོན། དགྲ་དང་དབུལ་ཕོངས་འཐབ་རྩོད་ལ་སོགས་པ། སྡུག་བསྔལ་ཐམས་ཅད་ཞིང་འདིར་འདུས་མ་མྱོང་། བདེ་བ་ཆེན་པོའི་ཞིང་འདིར་སྐྱེ་བར་ཤོག། བུ་སྨད་མེད་ཅིང་མངལ་ནས་སྐྱེ་བ་མེད། ཀུན་ཀྱང་མེ་ཏོག་པདྨའི་སྦུབས་ནས། ཐམས་ཅད་སྐུ་ལུས་རྒྱན་མེད་གསེར་གྱི་མདོག། དབུ་ལ་གཙུག་ཏོར་ལ་སོགས་མཚན་དཔེས་བརྒྱན། མངོན་ཤེས་ལྔ་དང་སྤྱན་ལྔ་ཀུན་ལ་མངའ། ཡོན་ཏན་དཔག་མེད་ཞིང་འདིར་སྐྱེ་བར་ཤོག། རང་བྱུང་རིན་ཆེན་སྣ་ཚོགས་གཞལ་ཡས་ཁང་། ཅི་འདོད་ལོངས་སྤྱོད་ཡིད་ལ་དྲན་པས་འབྱུང་། རྩོལ་སྒྲུབ་མི་དགོས་དགོས་འདོད་ལྷུན་གྱིས་གྲུབ། ང་ཁྱོད་མེད་ཅིང་བདག་ཏུ་འཛིན་པ་མེད། གང་འདོད་མཆོད་སྤྲིན་ལག་པའི་མཐིལ་ནས་འབྱུང་། ཐམས་ཅད་བླ་མེད་ཐེག་ཆེན་ཆོས་ལ་སྤྱོད། བདེ་སྐྱིད་ཀུན་འབྱུང་ཞིང་འདིར་སྐྱེ་བར་ཤོག། དྲི་ཞིམ་རླུང་གིས་མེ་ཏོག་ཆར་ཆེན་འབེབས། ཤིང་དང་ཆུ་ཀླུང་པདྨོ་ཐམས་ཅད་ལས། ཡིད་དུ་འོང་བའི་གཟུགས་སྒྲ་དྲི་རོ་རེག། ལོངས་སྤྱོད་མཆོད་པའི་སྤྲིན་ཕུང་རྟག་ཏུ་འབྱུང་། བུད་མེད་མེད་ཀྱང་སྤྲུལ་པའི་ལྷ་མོའི་ཚོགས། མཆོད་པའི་ལྷ་མོ་དུ་མས་རྟག་ཏུ་མཆོད། ཐུབ་པར་འདོད་ཚེ་རིན་ཆེན་གཞལ་ཡས་ཁང་། དགྱེས་པར་འདོད་ཚེ་རིན་ཆེན་དྲི་བཟང་ལྡན། དར་ཟབ་དུ་མའི་མལ་སྟན་ངད་དང་བཅས། ཕྱག་དང་ལྗོན་ཤིང་ཆུ་ཀླུང་རོལ་མོ་སོགས། ཐོས་པར་འདོད་ན་སྙན་པའི་ཆོས་སྒྲ་སྒྲོག། མི་འདོད་ཟེར་ན་རྣ་བར་སྒྲ་མི་གྲག། བདུད་རྩིའི་རྫིང་བུ་ཆུ་ཀླུང་དེ་ན། དྲོ་གྲང་གང་འདོད་དེ་ལ་དེ་ལྟར་འབྱུང་། ཡིད་བཞིན་འགྲུབ་པའི་ཞིང་དེར་སྐྱེ་བར་ཤོག། ཞིང་དེར་རྫོགས་པའི་སངས་རྒྱས་འོད་དཔག་མེད། བསྐལ་པ་གྲངས་མེད་མྱ་ངན་མི་འདའ་ཤོག། དེ་སྲིད་དེ་ཡི་ཞབས་འབྲིང་བྱེད་པར་ཤོག། ནམ་ཞིག་འོད་དཔག་མེད་དེ་ཞི་བར་གཤེགས། བསྐལ་པ་གངྒཱའི་ཀླུང་གི་བྱེ་མ་སྙེད། སྙེད་ཀྱི་བར་དུ་བདེན་པར་གནས་པའི། རྒྱལ་ཚབ་སྤྱན་རས་གཟིགས་དང་མི་འབྲལ་ཞིང་། དེ་ཡི་ཡུན་ལ་དམ་ཆོས་འཛིན་པར་ཤོག། སྲོད་ལ་དམ་ཆོས་ནུབ་པའི་ཐོ་རངས་ལ། སྤྱན་རས་གཟིགས་དེ་མངོན་པར་སངས་རྒྱས། སངས་རྒྱས་འོད་ཟེར་ཀུན་ནས་འབར་བ་ཡིས། དཔལ་བརྩེགས་རྒྱལ་པོ་ཞེས་བྱར་གྱུར་པའི་ཚེ། ཞལ་ལྟ་མཆོད་ཅིང་དམ་ཆོས་ཉན་པར་ཤོག། སྐུ་ཚེ་བསྐལ་པ་བྱེ་བ་ཕྲག་ཕྲག། འབུམ་ཕྲག་96་བཞུགས་པའི་ཚེ། རྟག་ཏུ་ཞབས་འབྲིང་བསྙེན་བཀུར་བྱེད་པ་དང་། མི་འཇིགས་གསུམ་གྱིས་དམ་ཆོས་འཛིན་པར་ཤོག། མྱ་ངན་འདས་ནས་དེ་ཡི་བསྟན་པ། བསྐལ་པ་དུང་ཕྱུར་དྲུག་དང་བྱེ་བ་ཕྲག། འབུམ་ཕྲག་གསུམ་ནི་དེ་ཚེ་ཆོས་འཛིན་ཅིང་། མཐུ་ཆེན་ཐོབ་དང་རྟག་ཏུ་མི་འབྲལ་ཤོག། དེ་ནས་མཐུ་ཆེན་ཐོབ་སྟེ་སངས་རྒྱས། དེ་བཞིན་གཤེགས་པ་རབ་ཏུ་བརྟན་པ་ནི། ཡོན་ཏན་ནོར་བུ་བརྩེགས་པའི་རྒྱལ་པོར་གྱུར། སྐུ་ཚེ་བརྟན་པ་སྤྱན་རས་གཟིགས་དང་མཉམ། སངས་རྒྱས་དེ་ཡི་རྟག་ཏུ་ཞབས་འབྲིང་། མཆོད་པས་མཆོད་ཅིང་དམ་ཆོས་ཀུན་འཛིན་ཤོག། དེ་ནས་བདག་གི་ཚེ་འདི་བྱས་མ་ཐག། ཞིང་ཁམས་དེའང་དག་པའི་ཞིང་བཞིན་དུ། བླ་མེད་རྫོགས་པའི་སངས་རྒྱས་ཐོབ་པར་ཤོག། རྫོགས་སངས་རྒྱས་ནི་ཚེ་དཔག་མེད་པ་ལྟར། མཚན་ཐོས་ཙམ་གྱིས་འགྲོ་ཀུན་སྨིན་ཅིང་གྲོལ། སྤྲུལ་པ་གྲངས་མེད་འགྲོ་བ་འདྲེན་པར་ཤོག། འབད་མེད་ལྷུན་གྲུབ་འགྲོ་དོན་དཔག་མེད་ཤོག། དེ་བཞིན་གཤེགས་པའི་ཚེ་དང་བསོད་ནམས་དང་། ཡོན་ཏན་ཡེ་ཤེས་གཟི་བརྗིད་ཚད་མེད་པ། ཆོས་སྐུ་སྣང་བ་མཐའ་ཡས་ཚེ་འོད་དཔག་མེད། ཚེ་དང་ཡེ་ཤེས་དཔག་མེད་བཅོམ་ལྡན། གང་ཞིག་ཁྱོད་ཀྱི་མཚན་ནི་སུས་འཛིན་པ། སྔོན་གྱི་ལས་ཀྱི་རྣམ་སྨིན་མ་གཏོགས་པ། མི་ཕྱུགས་དུག་གསུམ་གནོད་སྦྱིན་སྲིན་པོ་སོགས། འཇིགས་པ་ཀུན་ལས་སྐྱོབ་པར་ཐུབ་པས། བདག་ནི་ཁྱེད་ཀྱི་མཚན་འཛིན་ཕྱག་འཚལ་བས། འཇིགས་དང་སྡུག་བསྔལ་ཀུན་ལས་བསྐྱབ་མཛད་གསོལ། བཀྲ་ཤིས་ཕུན་སུམ་ཚོགས་པར་བྱིན་གྱིས་རློབས། སངས་རྒྱས་སྐུ་གསུམ་བརྙེས་པའི་བྱིན་རླབས། ཆོས་ཉིད་མི་འགྱུར་བརྟན་པའི་བྱིན་རླབས་དང་། དགེ་འདུན་མི་ཕྱེད་འདུན་པའི་བྱིན་རླབས་ཀྱིས། ཇི་ལྟར་སྨོན་ལམ་བཏབ་བཞིན་འགྲུབ་པར་ཤོག། དཀོན་མཆོག་གསུམ་ལ་ཕྱག་འཚལ། ཏདྱ་ཐཱ། བཛྲ་ཡ་ཨ་ཝ་བོ་དྷ་ན་ཡེ་སྭཱ་ཧཱ། དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། ན་མོ་མི་ཙུ་ཤྲཱི་ཡེ། ན་མོ་སུ་ཤྲཱི་ཡེ། ན་མོ་ཨུཏྟ་མ་ཤྲཱི་ཡེ་སྭཱ་ཧཱ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། སྐྱིད་ན་བདེ་བ་ཚོགས་སུ་བསྔོ། ཕན་བདེས་ནམ་མཁའ་གང་བར་ཤོག། སྡུག་ན་ཀུན་གྱི་སྡུག་བསྔལ་རྒྱ་མཚོ་སྐེམ་པར་ཤོག།